མཛོ་ལི་ཡིན་སྤྲུལ་སྐུ་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་དུས་ཚོད་དེ་རིང་ཞུ་ཡ་ཡིན། ང་སུད་སི་བསྟན་པ་ཡིན། ད་དེ་རིང་འདི་ནས་མི་སྐད་ཆ་བཤད་ཡ་གཙོ་བོ་དེ་ད་ཁྱོད་རང་སོང་ག་རེ་ཟེར་ན་མགོ་བརྗོད་ལྟ་ནས་ཧ་གོ་ཚར་ཡིན་ཤག་རེད། ད་གང་ལྟར་ཀྱང་ད་ཁ་སང་སྔོན་མ་ལ་ངས་ཚལ་ལ་དང་ཆོས་བཟང་ནང་འགྲིག་པ་གཉིས་སྐོར་ལ་དེ་ནས་སྐད་ཆ་བཤད་རེད། སྨོན་ལམ་རྒྱག་རེད། ད་ད་ལྟའི་དུས་སུ་གར་ང་ལ་ཚོར་བ་ག་རེ་ཞུགས་འདུག་ཟེར་ན་དེ་ནས་ཆོས་བཟང་ནང་འགྲིག་པ་ལ་དེ་ནས་ངས་སྨོན་ལམ་རྒྱག་ཡས་དེ་འགྲུབ་སོང་སྙམ་པའི་ང་ལ་ཚོར་བ་སྐྱེ་གི་འདུག་དེ་ནས་དེ་འགྲུབ་རྒྱུ་གི་རེ་བ་ཆེན་པོ་ཡོད། ད་ངས་སྨོན་ལམ་དེ་ག་རེ་རྒྱག་རེད་ཟེར་ན། དེ་ནས་ཆོས་བཟང་ནང་འགྲིག་པ་མི་ཚེ་ག་རེ་ཟེར་འཇིག་རྟེན་འདི་ནང་ལོ་70 80བསྡད་པ་ཡིན་ན་ད་ལྟ་མི་ཚེ་ཕྱེད་ཀ་དེ་ལྷག་ཡོད་རེད། དེ་ནང་ལ་སོ་སོ་ལ་ལྟ་བ་མཁྲེགས་པོ་ག་རེ་ཐོག་ནས་ཡིན་ན་ཕར་ཚུར་བརྩེ་དུང་ཡག་པོ་ཡོད་མཁན་དེ་ནི་མི་ཚེ་མཐར་སྐྱེལ་ཐུབ་མཁན་སྐྱེ་དམན་ཡག་པོ་ཟིག་རག་ཤོག་ཟེར། དེ་ནི་ཚལ་ལ་ལ་སྨོན་ལམ་རྒྱག་ཆོས་བཟང་ལ་སྨོན་ལམ་རྒྱག་ད་ངས་ཆོས་བཟང་ལ་སྨོན་ལམ་དེ་མགྱོགས་པོ་འགྲུབ་སོང་བསམ་པའི་ང་ལ། ཨོ་སྨོན་ལམ་དཔེ་མགྱོགས་པོ་འགྲུབ་སོང་བསམ་པའི་ཚོར་བ་ཤུགས་ཆེན་པོ་ཡོད། དེ་ནི་སྨོན་ལམ་རྒྱག་ནང་བཞིན་དེ་ནི་ད་རུང་འགྲུབ་ཡ་ཤོག་ཟེར་ཡོན་འཇུག་སྨོན་ལམ་ཅིག་རྒྱག་ཡིན། དེ་དུ་ད་ལྟ་ཆོས་བཟང་ནང་འགྲིག་པ་གི་ད་ལྟ་ག་རེ་ཟེར་ན་ད་དགའ་བོ་ལབ་གི་རེད། བཟའ་ཟླ་ལབ་གི་རེད། སྐྱེ་དམན་ལབ་གི་རེད། ད་ལྟ་གསར་པ་དེ་ལས་ཁོ་གི་ཡུ་ཊུབ་ཅེ་ནལ་ལ་ག་རེ་ཟེར་ན་འཕྲིན་ལས་ནང་འགྲིག་པ་རྒྱག་འདུག་ཨ། ད་འདུག་ཟེར་པ་ལྟ་དུས་ཙམ་པ་ལ་ད་ད་ལྟ་ཁྱོད་རང་གཉིས་པ་ག་གནས་ཚུལ་ཚ་བོ་ཚ་བོ་འགྲོ་དང་འགྲོ་བཞིན་པ་རེད་ཤག་དེ་ཡིན་དུས་ཙམ་པ་ལ་དེ་ནི་ཁོ་ཡོད་ས་དེ་ཕལ་ཆེར་ཁ་ན་ཌ་ཡིན་ཟེར། ཁ་ན་ཌ། འོ་དེ་འདྲ་རེད་ཤག་དེ་ནི་གཙོ་བོ་ད་ང་ལ་བཤད་གཙོ་བོ་འདྲ་ད་སོ་སོ་ལ་ག་རེ་བཤད་ཡོད་ཟེར་ན་ད། ད་ལྟ་དགའ་བོ་གསར་པ་དེ་ལ་སྤུ་གུ་ཡོད་ད་སྐྱེ་དམན་ད་ག་རེ་ཟེར་ན་དེ་ཁྱོ་ག་ཡོད་ད་ང་ལབ་ཐུབ་མེད་དེ། ད་གང་ལྟར་ཁྱོད་ག་རེ་ཡིན་རྒྱུ་འདྲ་མ་ཡིན་རྒྱུ་འདྲ། ད་ཁྱོད་རང་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་ཕར་ག་རེ་ཟེར་ན། ཨོ་ཆོས་བཟང་གི་སྐྱེ་དམན། མི་ཚེ་གང་ཚ་བསྡད་གཞི་གི་སྐྱེ་དམན་དེ་ཁྱོད་རང་ཡིད་དབང་དུ་གཏོང་ན། ཁྱོད་རང་གི་ཡིན་གཅིག་མིན་གཅིག་ད་ལྟ་ཁྱོད་རང་ཕར་ལྟ་དུས་ལོ་44འདྲ་བོ་ཡིད་ཚ་བོ་འདྲ་ཡིན་འདུག་དེ་ཡིན་དུས་ཙམ་པ་ལ་དེ་ནི་མི་གི་རི་མོ་ནང་ལ་སྟག་རི་མོ་ཕྱི་ལ་ཡོད་ཟེར་བ། འོ་ད་ཕྱི་ལོགས་གས་ལྟ་ཡ་ཡོད་མ་རེད། གང་ལྟར་ཀྱང་ཁྱེད་རང་གི་སོ་སོ་ཁྱོ་ག་ལབ་ག་འདྲ་དགའ་རོགས་ལབ་ག་འདྲ་བཟའ་ཟླ་ལབ་ག་འདྲ་ཆོས་བཟང་ནང་འགྲིག་པ་ལ་ད་སྐྱེ་སྤུ་གུ་གསུམ་ཡོད་རེད་བ། སྤུ་གུ་གསུམ་དང་ད་ལྟ་དཔེ་ཞེ་ཞེ་ད་སློབ་གྲྭ་ནང་པ་ཡང་མེ་ཏོག་ནང་ནས་མ་ཟིན་ན་ཚ་དུ་ཚ་བཞིན་པ་རེད་བ། འོ་རེད། དེ་ཡིན་དུས་ཙམ་པ་ལ། མེ་ཏོག་འདི་ལ་ཡར་ཚ་དུ་ཚ་ད་མེ་ཏོག་འདི་ལ་ཆུ་ཆེ་ལི་ད་ས་བའི་གང་ས་ཆུ་དེ་ནི་ད་འཚོ་སྐྱོང་བཟོ་མཁན་ད་སྐབས་སུ་བབ་པ་འགན་ཁྱོད་རང་ལ་དཔེ་ཆེན་པོ་ཡོད་རེད། དེ་ཡིན་དུས་ཙམ་པ་ཁྱོད་རང་ཡིན་ན་ཡང་ཆོས་བཟང་ནང་འགྲིག་པ་ལ་རོགས་པ་བྱས་ན་འགན་དེ་ཡག་པོ་ཁུར་རོགས་གནང་ལབ་ཡིན། ག་རེ་འགན་ཁུར་ག་རེ་ཟེར་ན་ད་སྤུ་གུ་གསུམ་པོ་འདི་ལ་ག་རེ་ཟེར་ན་ང་ཚོ་བོད་མི་རིགས་ལ་ཐུན་མོང་མ་ཡིན་པ་མི་རིགས་གཞན་ལ་མེད་ཡ་ག་རེ་ཡོད་ཟེར་ན་སེམས་པ་བཟང་པོ། ཡ་རབས་སྤྱོད་བཟང་དྲང་པོ་དྲང་རྐྱང་། མི་ཉན་མི་རིགས་ལ་ད་དཔེ་ཡག་པོ་བཞེས་ད་ང་ཚོ་ལ་ག་རེ་ཟེར་ན། བོད་མི་རིགས་འདི་ལ་གོམས་གཤིས་བཟང་པོ་དེ་དེ་འདྲའི་གི་གོམས་གཤིས་དེ་སྤུ་གུ་ཞེ་ཞེ་དེ་ཚོ་ཁྱོད་རང་གཉིས་ཀྱི་གོང་ཐད་ཐད་གོ་ཡག་ཡག་ནུ་བ་ནུ་བར་དེ་ནི་མུ་མཐུད་ནས་ཡིན་གཅིག་མིན་གཅིག་དེ་བོ་ཤུགས་རྒྱག་རོགས་གནང་ལབ་ཡིན། འབོད་སྐུལ་དང་པོ་དང་དངོས་གནས་འབོད་སྐུལ་ན་དེ་ཡིན། ད་དེ་ཁྱོད་རང་གཉིས་ཀྱིས་ཧུར་ཐག་པ་ཐག་བྱེད་པ་བྱེད་རེ་བྱེད་ཐུབ་པ་ཡིན་ན། ཁྱོད་རང་གཉིས་དོན་དག་ད་རུང་འགྲུབ་ཚར་ད། ག་རེ་ཐོག་ནས་ཡིན་ན་དཔེ་དོན་དག་འགྲིག་དེ་བྱས་ད་ཁྱོད་རང་གཉིས་དངོས་གནས་དྲང་གནས་ཚེ་མི་ཚེ་ག་འདྲའི་སྐྱིད་པོ་གཏོང་དགོས་ཤེ་ན་ཁྱོད་རང་གཉིས། ཨོ་སྐྱིད་པོ་བདེ་མོ་ཤོག་ལབ་ཡིན། ཡིན་ནས་དོན་དག་ངའི་གནས་ཚད་འདི་ལ་སྤུ་གུ་དེ་ཚོ། ཨོ་འཕྲོ་བརླག་གཏོང་མ་བཞག་རོགས་གནང་། ད་སྤུ་གུའི་ཀླད་པ་ནང་ག་རེ་བླུག་གི་ནས་པ་ང་ཚོ་བོད་མི་རིགས་ཐུན་མོང་མ་ཡིན་པའི་གོམས་གཤིས་བཟང་པོ་ཡ་རབས་སྤྱོད་བཟང་བྱེད། འོ་དེ་ཚོ་ཡིན་གཅིག་མིན་གཅིག་ཁྱོད་རང་གཉིས་ཧུར་ཐག་པ་ཐག་བྱེད་རོགས་གནང་ལབ་ཡིན། དེ་ནས་གཉིས་པ་དེ་ད་ལྟ་འཕྲིན་ལས་ནང་འགྲིག་པ་ཁྱོད་རང་། མ་འོངས་པ་ལ་ཆོས་བཟང་ནང་འགྲིག་པ་མེད་རྒྱུ་སྤྲུལ་ལ་ཕ་གིར་ལྷག་འདུག་ཟེར་གྱི་མ་བཟོ་རོགས་ལབ། ངས་ཕྱག་གཉིས་ཐལ་མོ་སྦྱར་ཡི་སྐུ་མཁྱེན་ལབ་ཡི། ཁྱོད་རང་ཡིན་གཅིག་མིན་གཅིག་ད་ག་རེ་ཟེར་ན་སྤྱི་ཚོགས་དྲ་རྒྱ་འདི་ནང་ད་བཙན་བྱོལ་ལུས་པ་ནང་གྲགས་གྲགས་གི་རེད། ཁྱོད་རང་གཉིས་ཆུང་པོ་ཆེ་ཡག་པོ་ཞིག་བསྡད་ཡོད་རོགས་གནང་ལབ་ཡི། ད་ཚེ་རིང་ནད་མེད་ལོ་བརྒྱ། འོ་འདུག་ཟེར། ད་དེ་ནི་ངེད་ཀྱིས་ཁྱོད་རང་གཉིས་ལ་དངོས་གནས་དྲང་གནས་པའི་སྐད་ཆ་བཤད་སྙིང་གཏོང་སྙིང་ན་དེ་ནི་དགོངས་པ་རྩ་བ་ཉིད་ནས་ཚོམ་མི་ཉན། དེ་ནི་ཁྱོད་རང་གཉིས་ལ་དགོངས་པ་ཅིག་རྩ་བ་ཉིད་ནས་མེད་པ་བྱུང་ལ། ད་ངས་སྨོན་ལམ་ཆོས་བཟང་ལ་སྨོན་ལམ་རྒྱག་རྒྱུ་ད་ག་རང་འགྲུབ་པའི་རེ་བ་ཆེན་པོ་ཡོད། ད་གཉིས་པ་དེ་ཚལ་ལ། ཚལ་ལ་ལ་དཔེ་དེ་ཉེ་བ་ཉིད་དུ་ཁྱོ་ག་དངོས་གནས་སེམས་པ་བཟང་པོ། སོ་སོ་ལྟ་བ་མཁྲེགས་པོ། ཡག་པོ་ལ་དེ་ནི་མི་ཚེ་དད་དུ་ལྡན་པ་ཟེར། ཤེས་ཀྱི་ཡོད་པ་ཤོག་ལ་ཡིན། ད་ཤེས་ཡོན་གྱི་ཆ་ནས་ད་ཁྱོ་ག་སྐྱེ་དམན་ལ་ལོགས་ཀ་བཟོ་ངེས་པ་སྒུག་བསྡད་རེད། གང་ལྟར་ཁྱོད་རང་གཉིས་སྤྱི་ཚོགས་དྲ་རྒྱར་བལྟས་བསྡད་ཙང་ ཁྱོད་རང་གཉིས་མ་བལྟས་ཚར་ཡིན་ཚ་ད་ང་ཚོ་གི་བཤད་ཆོག་ཡོང་ད་ཁོ་རང་རོལ་རྩེད་རེད་བ། འོ་དེ་འདྲ་རེད། དེ་ནས་ཚང་མ་ལ་བཀྲ་ཤིས་པ་ཤོག་དེ་འགྲུབ་པ་ཤོག་དེ་ང་རང་ཚོས་བསྟན་པ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སོང་གཡུ་འབྲུག་ངར་སྐད་ལངས་སེ་ལངས། ཚ་ཚེ་ཟབ་སོང་ལུས་ཆུང་མཉམ་དུ་ལེན་བཞིན་འགྲོ། རི་མགོ་མཐོ་སོང་བུ་ཡུག་འཚུབ་སོང་འབྲོང་ཆུང་དར་མ་འཁོར་ས་རེད། མཐོ་སྒང་སྤུན་གྲོགས་ང་གཉིས་མཉམ་དུ་རི་ལ་འགྲོ། སྟོད་ཀྱི་གྲོགས་ཆུང་བཟང་པོ་སྐད་ངག་ཁུ་བྱུག་འདྲ། སྨད་ཀྱི་མཛའ་བརྩེ་གྲོགས་པོ་ཚེ་ཐག་རིང་བར་ཤོག།